རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། ཉེ་ཆར་རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོ་བཀག་སྟེ་འཛམ་གླིང་གི་ཆུ་ཤུགས་གློག་ཁང་ཆེ་ཤོས་དེ་འཛུགས་སྐྲུན་བྱ་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་དང་། རྒྱ་གར་དང་བང་ག་ལ་སོགས་ལ་ལྟ་ཚུལ་བྱས་ཡོད། ཆུ་ཤུགས་གློག་ཁང་དེས་བོད་མཐོ་སྒང་གི་ཁོར་ཡུག་དང་སྐྱེ་ཁམས་ལ་གནོད་སྐྱོན་ཅི་ཙམ་ཐེབས་རྒྱུ་ཡིན་མིན་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་དང་ཧི་མ་ལ་ཡའི་ཞིབ་འཇུག་ཁང་གི་འགན་འཛིན་གཞོན་པ་ཆོས་སྐྱོང་ཚེ་དབང་རྡོ་རྗེ་ལགས་ཕེབས་ཡོད། ཚེ་དབང་རྡོ་རྗེ་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཉེ་ཆར་རྒྱ་ནག་གཞུང་གིས་ནི་ད་ཡར་ཀླུང་གཙང་པོ་བཀག་ནས་ནི་ད་འཛམ་གླིང་གི་ཆུ་ཤུགས་གློག་ཁང་ཆེ་ཤོས་དེ་འཛུགས་སྐྲུན་བྱེད་ཀྱི་ཡིན་གསལ་བསྒྲགས་བྱས་ཡོད་རེད། གསལ་བསྒྲགས་དེ་བྱས་པའི་རྗེས་ལ་ཅིག་རྒྱ་གར་དང་བང་ལ་དེ་ཤི་དེ་ཚོ་ཅིག་ད་འདྲོག་ར་མ་སོང་ན་ག་ཚོད་སུ་ལངས་ཀྱི་འདུག་དེ་ནས་ཅིག་ད་ཆུ་ཤུགས་གློག་ཁང་དེ་འཛུགས་སྐྲུན་བྱེད་ཐུབ་པ་ཡིན་ན་རྒྱ་གར་དང་བང་ལ་དེ་ཤི་གཉིས་ལ་ད་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། ཨ་ནི་ཅིག་འཛམ་གླིང་ནང་ལ་ཆུ་རགས་ཆེ་ཤོས་རྒྱག་ཡ་གི་གསལ་བསྒྲགས་འདི་སྤེལ་བའི་རྗེས་ལ་ཡ་ད་རྒྱ་གར་དང་ད་ག་ནང་བཞིན་བང་ལ་དེ་ཤི་རེད། འདི་དང་འབྲེལ་བ་ཡོད་པའི་གི་ཨ་ནི་མཐའ་འཁོར་གྱི་རྒྱལ་ཁབ་འདི་ཚོའི་ནང་ལོགས་ལ་ཡ་ཅིག་དངངས་འཚབ་མ་སོང་སྟེ་ཤུགས་ཆེན་པོ་ཅིག་ཨ་ནི་ལངས་པའི་གི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ཚགས་པར་ཁག་ལ་ཡིན་པ་ཡིན་ནའི་རེད། མཁས་པའི་གྲོས་གླེང་ཡིན་པ་ཡིན་ནའི་རེད། ཨ་ནི་ཡང་ཅིག་ཚོགས་འདུ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་གར་ནང་ལ་ཡ་ད་འདས་པའི་བདུན་ཕྲག་གཉིས་ནང་ལོགས་ལ་ཡ་ཚོགས་པ་དེ་འདྲས་བྱུང་སོང་ལ། ཨ་ནི་ད་གཉིས་པ་འདི་ལ་ཡ་ད་ཅིག་ཡར་ཀླུང་གཙང་པོའི་ཨ་ནི་བྲག་གཞུང་ནང་ལོགས་ལ་ཡ་ཨ་ནི་ཆུ་རགས་བརྒྱབ་ཡ་རེད་ལབ་ཡ་འདི་ལ་ཡ་ཅིག་ཡག་པོ་ཅིག་མར་བལྟས་པ་ཡིན་པ་ཡིན་ན་ཅིག་ཆུ་རགས་འདི་བརྒྱབ་ཐུབ་མ་ཐུབ་འདིའི་ཐོག་ལ་ཡ་ད་ཅིག་རྒྱ་གར་ཆ་བཞག་པ་ཡིན་པ་འདི་ནང་ལོགས་ལ་ཡ་མཁས་པའི་ནང་ལོགས་ལ་ཡ་ཅིག་རྩོད་གཞི་ལབ་ནས་མི་འདུག་གང་ལྟར་བསམ་བློ་བཏང་སྟངས་མ་འདྲ་བ་དེ་འདྲ་འདུག་བ་ལ། ད་ལྟ་ཁ་ཤས་ཅིག་གིས་ལབ་ན་ད་ཅིག་འདི་རྒྱ་ནག་གིས་ཨ་ནི་རྒྱ་གར་ལ་ཡ་ད་སྡིགས་ར་བསྐུལ་བའི་རྣམ་པ་རེད་མ་གཏོགས་ཅིག་དོན་དམ་པའི་ཐོག་ལ་ཡ་ས་བབ་འདི་འདྲའི་གི་ད་གནས་བབ་ལ་ཡ་ཨ་ནི་ཆུ་རགས་རྒྱག་ཡ་འདི་འདྲ་ཡིན་པ་ཡིན་ན་འགྲོ་སོང་དང་གང་ཅིའི་ཐོག་ནས་ཨ་ནི་ཅིག་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གལ་སྲིད་ཆུ་རགས་རྒྱག་པའི་དབང་དུ་བཏང་བ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཆུ་ཤུགས་དང་འདི་འདྲས་ཀྱི་ད་རྒྱ་གར་དང་བང་ལ་དེ་ཤི་དེ་ཚོ་ལ་ཡ་ཨ་ནི་ཅིག་ཞེ་པོ་ཅིག་ཨ་ནི་གནོད་སྐྱེལ་ཡ་གི་འདི་འདྲས་ཀྱི་ཨ་ནི་ཅིག་གནས་བབ་ཡོད་མ་རེད། ཨ་ནི་འབྲུག་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་འབྲུག་ནས་ཆུ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཡ་འབྲུག་གི་ཆུ་དེ་ཚོ་བེད་སྤྱོད་བཏང་དེ་འདྲས་བྱས་པ་ཡིན་པ་ཡིན་ན། ཆུའི་ཐོག་ལ་ཡང་སྟངས་འཛིན་ཡག་པོ་ཅིག་ཡོད་པ་ཡིན་པ་ཡིན་ན་གནས་སྟངས་དེ་འདྲས་ཆགས་ཀྱི་མ་རེད། དེ་འདྲས་ཞུ་མཁན་ཁག་ཅིག་ཆགས་ཀྱི་འདུག་ཁག་ཅིག་ཡང་ཅིག་ད་ཅིག་རྒྱ་ནག་གིས་ཨ་ནི་ཆུ་བེད་སྤྱོད་བཏང་ནས་ཨ་ནི་རྒྱ་གར་ལ་ཡང་ཨ་ནི་ཅིག་འཐབ་ཇུས་ཀྱི་ཐོག་ནས་ཨ་ནི་སྣ་སུན་སྤྲད་ཡ་ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་ད་གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་ཐོག་ལ་ཡང་ཨ་ནི་ཅིག་འཇིགས་སྐུལ་བསྐུལ་ཡ་ད་ཡང་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་པ་རེད། དེ་འདྲས་ཀྱི་ད་གང་ལྟར་བཤད་སྟངས་མ་འདྲ་བ་གཉིས་དེ་འདྲས་འདྲ་ཅིག་ཆགས་བསྡད་ཤག་ལ། རེད། ད་ད་ལྟ་གོང་དུ་ཁྱེད་རང་གིས་ཅིག་ཚན་རིག་ལག་རྩལ་དང་འགྲོ་སོང་ར་དེ་འདྲ་ཐོག་ནས་ཅིག་མར་དེ་ཟབ་ཅན་འདྲ་མ་སོང་ན་བཀྲམ་སོང་། ད་རྒྱ་ནག་གི་འབྲི་ཆུའི་འགག་གསུམ་གྱི་ཨ་ནི་ཆུ་ཤུགས་གློག་ཁང་ཆེན་མོ་དེ་ཨ་སྒོར་ད་ཐེར་འབུམ་37་བཏང་པ་རེད། ད་ད་ལྟ་བོད་ཀྱི་ཡར་ཀླུང་གཙང་པོ་འདི་བཀག་ནས་ཆུ་ཤུགས་གློག་ཁང་རྒྱག་ཡ་འདི་ཨ་སྒོར་ཐེར་འབུམ་137་བཏང་གི་ཡོད་པའི་དེ་འདྲ་འདྲ་ཅིག་འདུག་འགྲོ་སོང་གི་ཆ་ནས་ཆེན་པོ་རེད། ད་ག་ནང་བཞིན་གྱི་ཅིག་ས་ཆ་དེ་དཔེ་མི་སྲིད་པའི་གྲོག་རོང་ར་དེ་འདྲ། ཨ་ནི་ས་ཆ་ཁག་ཅིག་ནས་དཔེ་དེ་རི་ལ་ཨེ་ཁུང་ཕུག་བྱས་ཨ་ནི་ཆུ་འགྲོ་ས་དེ་སྤྱི་ལེ་20་ཙམ་དེ་འདྲ་འཛུགས་སྐྲུན་བྱེད་དགོས་ཀྱི་འདུག་དེ་འདྲ་ཟེར་གྱི་འདུག་དེ་ཚོ་དེ་ལ་རྒྱ་གར་གྱི་ཚན་རིག་པ་ར་དེ་འདྲ་གི་ཅིག་འགྲོ་གྲོན་དང་ཚན་རིག་ལག་རྩལ་རྒྱ་ནག་དེ་ཡོད་མེད་དེ་ཅིག་འགྲེལ་བཤད་ག་རེ་ག་རེ་ཐོན་གྱི་འདུག་ལགས་སོ། ད་འདི་ཡིན་པ་ཡིན་ན་ད་ཅིག་འགྲོ་སོང་གི་ཆ་ནས་ད་ལྟ་རྡོ་ཚེ་རིང་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཡ་ད་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བའི་གི་འབྲས་བུ་ཅིག་ཨ་ནི་ཅིག་རག་གི་རེད་རག་གི་མ་རེད། འདི་ལ་ཡ་ཨ་ནི་དྲི་བ་ཅིག་ཆགས་བསྡད་ཀྱི་འདུག་བ་ལ། གཉིས་པ་འདི་ལ་ཆ་བཞག་པ་ཡིན་པ་ནས་ས་ཆའི་གནས་བབ་ཐོག་ནས་ད་ད་ལྟའི་རྒྱ་ནག་གིས་བཤད་ལ་ཡ་ད་ཅིག་འཛམ་གླིང་ནང་གི་ཆུ་རགས་ཆེ་ཤོས་དེ་ཨ་ནི་ཡར་ཀླུང་གཙང་པོའི་ནང་ལོགས་རྒྱག་གི་ཡིན། དེ་བས་ཨ་ནི་རྒྱབ་ས་དེ་ཨ་ནི་ད་ལྟ་མེ་ཏོག་གི་ཨ་ནི་རྫོང་ནང་ལ་ཆགས་བསྡད་ཡོད་རེད། ད་མེ་ཏོག་རྫོང་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ཨ་ནི་འཕགས་བོད་ས་མཚམས་ཐོག་གི་ད་རྩོད་རྙོག་ཡོད་རྒྱུ་གི་ཨ་ནི་ས་ཆ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ས་ཆ་འདི་དང་གི་འབྲེལ་བ་ཡོད་པའི་གི་ཐོག་ནས་གང་ཚོ་མེག་མོན་གི་ས་འདི་དེ་ལ་ཡ་འདུག་བྱས་ནས་ད་ང་ཚོ་འགྲེལ་བཤད་དེ་ཚོ་རྒྱག་དགོས་ཁེལ་གི་རེད། དེའི་ཐོག་ལ་ཡ་སྐད་ཆ་བཤད་གི་ཁེལ་གི་ཡོད་རེད། དེ་བྱེད་དུས་ཙམ་པ་ས་བབ་འཐབ་ཇུས་ཀྱི་ཐོག་ནས་ཨ་ནི་ས་ཁམས་འདི་ཡིན་པ་ཡིན་ན་ཨ་ནི་ཅིག་རྩོད་རྙོག་དང་ཨ་ནི་གླེང་སློང་ཡོད་པའི་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། གསུམ་པ་འདི་ལ་ཆ་བཞག་པ་ཡིན་པ་ཡིན་ན་ད་འགྲིམ་འགྲུལ་དང་ཅིག་འཛུགས་སྐྲུན་གྱི་ལས་གཞི་ཅིག་སྤེལ་གྱི་ཡོད་པ་ཡིན་ན་ཨ་ནི་འགྲིམ་འགྲུལ་དང་ད་ཅིག་སྐྱེལ་འདྲེན་དེ་ཚོ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ད་ཅིག་ ནས་2014་ལ་ཡ་གཞི་ནས་ཨ་ནི་མེ་ཏོག་བར་དུ་ཨ་ནི་ཅིག་གཞུང་ལམ་བསྐྲུན་ཐུབ་པ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ད་མེ་ཏོག་བར་དུ་གཞུང་ལམ་བསྐྲུན་པ་འདི་ལ་ཡ་ཨ་ནི་ཅིག་འདི་གི་གཡས་གཡོན་གྱི་གནམ་གཤིས་རེད། ད་ག་ནང་བཞིན་གྱི་ས་བབ་རེད། འདི་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཆར་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཡ་གཞུང་ལམ་དུ་ཡང་སེ་ཡང་སེ་ཨ་ནི་ས་རུད་ཐེབས་པའི་ཐོག་ནས་མར་ཉོར་ཡ་ད་འདི་འདྲས་བྱེད་དུས་ཙམ་པ་ལ་ཡ་ད་ཅིག་འཛམ་གླིང་ནང་གི་ད་ལས་གཞི་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡིན་ལབ་དུས་ཙམ་པ་ལ་ཡ་ནས་སྤེལ་ཡ་གི་གནས་སྟངས་འདི་ད་ལྟའི་ཆ་ལ་ཡ་ཁོ་ཅིག་ཆ་རྐྱེན་མེད་བསྡད་པ་གི་འདི་འདྲས་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་གལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་འདི་ཅིག་ད་ལྟ་རྒྱ་ནག་གིས་ཅིག་གསལ་བསྒྲགས་བྱས་པར་ཙམ་རེད་མ་གཏོགས་ཅིག་གིས་འདི་ག་འདྲས་རྒྱབ་ཀྱི་ཡིན། ག་བ་ལ་རྒྱབ་ཀྱི་ཡིན། ཨ་ནི་འདི་ཐོག་ལ་ཡ་ཅིག་འཆར་གཞི་ངེས་ཅན་གྱི་ཐོག་ནས་ཨ་ནི་འདི་ཡིན་ཟེར་ནས་ཨ་ནི་ད་ལྟ་བར་དུ་ད་གསར་འགྱུར་ཁག་ནང་ལོགས་ལ་ཡ་ཨ་ནི་འདི་འདི་རེད་ཟེར་ལབ་ནས་ཨ་ནི་ང་ཚོ་ད་ལྟ་མཐོང་ཡ་མེད་པའི་གི་གནས་སྟངས་ཆགས་བསྡད་ཡོད་དུས་ཙམ་པ་ཡང་འདི་ཨ་ནི་ཅིག་ཐབས་ཇུས་ཀྱི་ངོ་བོའི་གི་ཐོག་ནས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་ལ་ཡ་སྡིགས་ར་བསྐུལ་ཡ་གི་ཨ་ནི་གནས་བབ་ཅིག་འདི་འདྲ་ཅིག་ལ་ཡ་ཨ་ནི་ང་ཚོ་ཡིན་པ་ཡིན་ན་འདི་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད་ལ། ད་ལྟ་ཁྱེད་རང་གི་གོང་དུ་ཡང་ནས་ཆུ་མཛོད་ཅིག་ད་གལ་སྲིད་རྒྱ་ནག་གི་རྒྱབ་པའི་ཐག་ཆོད་པ་ཡིན་ན་མེ་ཏོག་རྫོང་ཟེར་གི་འདུག་ཨ་ནི་མེ་ཏོག་རྫོང་ཟེར་ཡ་དེ་བོད་ཀྱི་ད་མདོ་དབུས་ཁམས་གསུམ་གྱི་ས་ཆ་ག་བ་ཡོད་པ་རེད། དེ་ནས་ཡང་གསར་འགྱུར་ཁག་ཅིག་གི་ནང་ཨ་ནི་ད་ཆུ་ཤུགས་གློག་ཁང་དེ་རྒྱག་ས་གི་ས་ཆ་དངོས་གནས་དེ་གནམ་ལྕགས་འབར་བ་ཟེར་ཡ་དེ་རེད་ཟེར། གནམ་ལྕགས་འབར་བ་ཟེར་ཡ་དེ་ག་བ་ཡོད་རེད། དེ་དང་མེ་ཏོག་རྫོང་གཉིས་ས་ཆ་གཅིག་རེད་པས། དེ་ལོགས་ཀ་རེད། དེ་གཉིས་འབྲེལ་བ་ག་རེ་ཡོད་རེད། ལ། མེ་ཏོག་ཟེར་ཡ་འདི་ད་རེས་མེ་ཏོག་རྫོང་ལབ་ནས་དེ་རིང་སང་ང་ཚོས་བཤད་ཡ་འདི་ད་རྒྱ་ནག་གི་ད་ཅིག་ད་ལྟ་ང་ཚོ་བོད་རང་སྐྱོང་ལྗོངས་ལབ་ཡ་གི་འདིའི་ནང་ལོགས་ལ་ཡ་ད་སྲིད་འཛིན་སྒྲིག་གཞི་མང་པོ་ཅིག་གཏན་འབེབས་བྱས་བཞག་ཡོད་ར་ལ། འདིའི་ནང་ལོགས་ལ་ཡ་ད་སྲིད་འཛིན་སྒྲིག་གཞི་མང་པོ་ཅིག་གཏན་འབེབས་བྱས་པའི་འདིའི་ནང་ལོགས་ལ་ཡ་ཨ་ནི་མཐའ་མཚམས་ཀྱི་ད་ས་ཁུལ་གསུམ་ཆགས་བསྡད་ཡོད་ར། མཐའ་མཚམས་ས་ཁུལ་འདི་ད་མངའ་རིས་བྱས། གཞིས་ཀ་རྩེ་བྱས། ཨ་ནི་ད་ལྟ་ཉིང་ཁྲི། ཨ་ནི་ལྷོ་ཁ། གང་ལྟར་མཐའ་མཚམས་ཀྱི་ས་ཁུལ་བཞི་ཆགས་ཡོད་དུས་ཙམ་པ་མཐའ་མཚམས་ས་ཁུལ་བཞིའི་ནང་ལོགས་ནས་ད་ད་རིང་སང་རྒྱ་ནག་གིས་བཤད་ལ་ཡ་ད་ཉིང་ཁྲི་བྱས། ད་ཉིང་ཁྲི་གྲོང་ཁྱེར། ཉིང་ཁྲི་གྲོང་ཁྱེར་ནང་ལོགས་ཀྱི་ཨ་ནི་ཅིག་མེ་ཏོག་འདི་རྫོང་འདྲ་བོ་ཅིག་རྫོང་ཅིག་ཆགས་བསྡད་ཡོད་རེད། ད་མེ་ཏོག་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་མེ་ཏོག་རྫོང་ཟེར་ཡ་འདི་ད་ཅིག་རྒྱ་མིས་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ལ་ཡ་ད་མེ་ཏོག་འདི་ཡིན་པ་ཡིན་ན་ད་པད་མ་བཀོད་ལབ་ཡ་གི་ད་སྦས་ཡུལ་པད་མ་བཀོད་ལབ་ཡ་འདི་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ལྟ་འདི་གི་ད་རྒྱལ་ས་འདྲ་བོ་ཅིག་ཆགས་ཀྱི་འདུག་བ་ལ། ད་འདི་བྱེད་དུས་ཙམ་པ་ལ་ཡ་ཅིག་ཆོས་ཕྱོགས་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ནའི་ས་ཁུལ་འདི་ཨ་ནི་རྩ་ཆེན་པོ་ཅིག་དང་ཅིག་ཚང་མས་ཀྱི་ཅིག་གནས་སྐོར་ས་སུ་འདྲ་བོ་འདི་འདྲ་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ད་ཅིག་ཐབས་ཇུས་ཐོག་ནས་བཤད་པ་ཡིན་པ་ཡིན་ནའི་མེ་ཏོག་འདི་ཨ་ནི་ད་ལྟ་རྒྱ་གར་བྱང་ཤར་ཁུལ་གྱི་ཨ་ནི་ཨ་རུ་ན་ཅལ་གྱི་ཨ་ནི་མངའ་སྡེ་དང་ཨ་ནི་ས་འབྲེལ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་འདི་འདྲས་ཀྱི་ཐོག་ནས་ད་ཅིག་ས་ཁམས་ཐབས་ཇུས་རིག་པའི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ནའི་ཨ་ནི་ས་མཚམས་འདི་ད་ཅིག་བདེ་སྲུང་དང་བརྟན་ལྷིང་དང་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཅིག་ཆགས་ཀྱི་འདུག་ད་ད་ལྟ་ང་ཚོ་གི་བཤད་ཡ་གི་ད་ལྟ་དེ་གི་ད་ཅིག་ད་ལྟ་དེ་ཆུ་མཛོད་རྒྱག་གི་རེད་ལབ་ཡ་འདི་ཨ་ནི་ད་ལྟ་དེ་ཨིན་ཇི་ནང་ཞུས་ན་ Great Bend བྱས་ནས་ཞུ་གི་འདུག་ད་ལྟ་དེ་ད་ཅིག་བོད་ཡིག་ནང་ལོགས་ལ་ཡ་ད་ཐ་སྙད་ཅིག་ཁ་སང་མང་པོ་ཅིག་འཚོལ་ཡིན། ད་འདིའི་ནང་ལ་ཐ་སྙད་ཅིག་འདི་འདྲས་བེད་སྤྱོད་གཏོང་གི་འདུག་ལ། ད་ལྟ་ Great Bend ཞུ་ཡ་འདི་ལ་ཡ་རྟ་མིག་དབྱིབས་ཅན་གྱི་ཨ་ནི་ཁུག་ཀྱོག་ཆེན་པོ་ཟེར་ནས་བཤད་ཀྱི་འདུག་བ་ལ། ད་འདི་ལ་ཡ་ཨ་ནི་ཅིག་འདི་ཆུ་མཛོད་དེ་རྒྱབ་ཀྱི་རེད། ཨ་ནི་འདི་ལ་ཡ་ད་ད་ལྟ་ང་ཚོ་གི་ད་རི་སྐད་གྲགས་ཆེན་པོ་གཉིས་ཆགས་ཀྱི་འདུག་བ་ལ། ད་ལྟ་གཅིག་འདི་ང་ཚོ་གི་ཡོངས་གྲགས་ལ་ཡ་ད་གནམ་ལྕགས་འབར་བ་ཟེར་ནས་འདི་ཅིག་ཞུ་གི་འདུག་ཨ་གཉིས་པ་འདི་ལ་ཡ་ད་ལྐོག་མེད་ཨ་ནི་རྒྱ་ལ་བ་རི་ཟེར་ནས་ད་ལྐོག་མེད་རྒྱ་ལ་བ་རི་དང་ཨ་ནི་གནམ་ལྕགས་རི་གི་གནམ་ལྕགས་འབར་བ་གི་ཨ་ནི་བར་དུ་ལ་ཡ་ཨ་ནི་ཅིག་ཡར་ཀླུང་གཙང་པོ་འདི་ཨ་ནི་རྒྱུག་ཨ་ནི་འདི་བར་དུ་ལ་ཡ་ད་ཅིག་སྡོམ་དང་འདི་འདྲའི་མང་པོ་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ཨ་ནི་འདི་བྲག་རོང་བྱས་ནས་ཨ་ནི་མཐའ་མ་འདི་ལ་ཡ་ད་མེ་ཏོག་བརྒྱུད་ནས་མར་རྒྱ་གར་ནང་ལོགས་ལ་ཡ་འདུག་བྱས་ནས་མར་འདུག་སེ་བབས་ཀྱི་འདུག་བ་ལ། དེ་བྱེད་དུས་ཙམ་པ་ལ་གང་ལྟར་ད་ལྟ་དོན་རྡོག་རྡོག་འདི་ལ་ཡ་ད་ལྟ་ད་ཅིག་གློག་ཁང་རེད། འདི་ལ་ཡ་ད་ཅིག་ཆུ་རགས་རྒྱབ་ས་རྒྱབ་ཀྱི་རེད་ལབ་ཡ་ས་ཆ་འདི་ཡིན་པ་ཡིན་ན་ད་གང་ལྟར་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་རྣོ་ངར་ལྡན་པའི་གི་ད་གང་ལྟར་འཐབ་ཇུས་ཀྱི་ཨ་ནི་བར་དུ་ལ་ཡ་རྩོད་རྙོག་ཅན་གྱི་ད་ས་ཆ་ཅིག་འདི་འདྲ་ཅིག་ལ་ཡ་ཨ་ནི་ངོས་འཛིན་ཞུ་ཐུབ་ཀྱི་འདུག་ལ། ད་གལ་སྲིད་ཅིག་མེ་ཏོག་རྫོང་དང་པད་མ་བཀོད་བར་དེའི་བར་དུ་དེ་ད་ཅིག་རི་བོ་གནམ་ལྕགས་འབར་བ་དེ་ནས་ཀོང་པོ་གི་ལ་དེ་གཉིས་ཀྱི་བར་དུ་བྱས་པ་ན་ད་ས་ཆ་དེ་ང་འགྲོ་ད་མ་མྱོང་ར། ད་གནམ་གཤིས་སྐྱིད་པོ་དང་ཤིང་ནགས་འཛོམས་པོ་དང་ཧ་ལས་པའི་ས་ཆ་ཐོན་ཁུངས་ར་དེ་ཡག་པོ་རེད་ཟེར་གི་ཟེར་གོ་མྱོང་། གལ་སྲིད་ད་ཆུ་མཛོད་དེ་འདྲ་ར་ཅིག་རྒྱབ་ཐུབ་པ་ཡིན་ན་ད་བོད་མཐོ་སྒང་གི་ཁོར་ཡུག་དང་དེ་ནས་ད་ཅིག་སྐྱེ་ཁམས་དེ་ཚོ་གནོད་སྐྱོན་ག་ཚོད་སུ་ཕོག་གི་རེད། དེ་ནས་དེ་ཉེ་འཁོར་གྱི་བོད་པ་ག་ཚོད་ད་བཙན་དབང་བྱས་ནས་ས་ཆ་གཞན་པ་སྤོར་དགོས་ཐུག་གི་རེད། ལགས་རེད་ལགས། ད་ལྟ་ད་འདི་ཡིན་པ་ཡིན་ན་ད་ཅིག་འདི་འདྲས་ཀྱི་ད་གང་ལྟར་ལས་གཞི་ཤུགས་ཆེན་པོ་ཞེ་པོ་ཅིག་ད་འདི་འདྲས་ནང་ལ་ད་ཅིག་མི་མེད་ལུང་སྟོང་གི་ས་ཆ་འདི་འདྲས་ཅིག་ལ་ཡ་འཛུགས་སྐྲུན་བྱས་པ་ཡིན་པ་ཡིན་ན། ད་སྐྱེ་ཁམས་ཀྱི་ཐོག་ནས་རེད། ཁོར་ཡུག་གི་ཐོག་ནས་རེད། ད་དོ་ཕོག་ཤུགས་ཆེན་པོ་ཡོད་ད་ཨ་ཅང་ཅང་རེད་ལགས། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་མེ་ཏོག་རྫོང་གཅིག་པོ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་མེ་ཏོག་ནང་ལོགས་ལ་ཡ་ད་ཤིང་སྣ་འདྲ་མ་འདྲ་ཨ་ནི་3500་ལྷག་ཙམ་གྱི་ཨ་ནི་ཡོད་པའི་གི་ཨ་ནི་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་ད་འདི་གའི་ཟིག་གི་ད་ཤིང་སྣ་འཛོམས་པའི་གི་ཨ་ནི་ས་ཁུལ་འདི་ཆགས་ཡོད་དུས་ཙམ་པ་ལ་ཡ་ད་ས་ཁུལ་འདི་ཡིན་པ་ཡིན་ན་ད་གདོད་མའི་ནགས་ཚལ་གྱི་ཨ་ནི་ཁྱབ་ཚད་བརྒྱ་ཆ་66་ལྷག་ཙམ་འདུག་ཟིན་གྱི་འདུག་ཨ་ནི་ད་མེ་ཏོག་རྫོང་གཅིག་པུ་ནང་ལོགས་ལ་ཡ་ད་མི་གི་མི་འབོར་འདྲ་ཆ་བཞག་ན་15000་སྐད་ཆ་བཤད་ཀྱི་འདུག་བ་ལགས། དེ་བྱེད་དུས་ཙམ་པ་ད་གལ་སྲིད་ད་ལས་གཞི་ཤུགས་ཆེན་པོ་ཞེ་པོ་འདི་འདྲས་ཀྱི་མེ་ཏོག་རྫོང་ནང་ད་ཅིག་དངོས་སུ་ལག་ལེན་བསྟར་བ་ཡིན་པ་ཡིན་ན། ཨ་ནི་མི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཁོར་ཡུག་རེད། འདི་ཚོ་ལ་ཡང་དོ་ཕོག་ཤུགས་ཆེན་པོ་འགྲོ་གི་ཡོད་པ་དེ་ཨ་ཅང་ཅང་། དེ་ལས་ད་ཅིག་གལ་ཆེ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ད་དེ་ད་ལྟ་ཅིག་རྒྱ་ནག་གི་ད་བཤད་ཡག་གི་ད་གང་ལྟར་ཆུ་མཛོད་འདི་ཨ་ནི་མེ་ཏོག་རྫོང་ནང་རྒྱབ་ཀྱི་ཡིན་འདི་བཤད་ཀྱི་ཡོད་རེད། ཡིན་ནའི་ལས་འདི་ལས་ལྷག་དེ་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་བོད་ཀྱི་ཨ་ནི་ཁོར་ཡུག་གི་གལ་གནད་དེ་ཨ་ནི་ཅིག་འདི་ཨ་ནི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ག་རེ་བྱས་ཞུས་པ་ཡིན་པ་ཡིན་ན། ད་བོད་དེ་ཨ་ནི་ཅིག་ཨེ་ཤི་ཡ་ནང་ལོགས་ལ་ཡ་ཁོར་ཡུག་གི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་འཐབ་ཇུས་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་དེ་བཞིན་གྱི་ཐོག་ནས་ད་བོད་ཀྱི་ཁོར་ཡུག་དང་འབྲེལ་བ་ཡོད་པའི་ཐོག་ནས་རེད། བོད་དེ་འཐབ་ཇུས་ཀྱི་ངོ་བོའི་ཐོག་ནས་འབྲེལ་བ་ཡོད་པའི་གི་ཐོག་ནས་ད་དེ་རིང་སང་གི་ཨ་ནི་ཨ་མི་རི་ཀ་གི་ད་ཅིག་ཨེ་ཤི་ཡ་ལ་འཛིན་པའི་སྲིད་ཇུས་དེ་འདྲ་ཨིན་ཌོ་པེ་སི་ཕིག་ཟེར་ཡག་གི་སྲིད་ཇུས་འདིའི་ནང་ལོགས་ལ་ཡ་ད་བོད་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་གནད་དོན་འདི་གཉིས་ཨ་ནི་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཨ་མི་རི་ཀ་ཆ་བཞག་པ་ཡིན་པ་ཡིན་ནའི་ལས་འདི་ལ་ཡ་ད་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ། ཨ་ནི་ཅིག་འདས་པའི་ཨ་ནི་ལོའི་ནང་ལ་ཆ་བཞག་པ་ཡིན་པ་ཡིན་ན། ཨ་རིའི་གཞུང་རང་གི་ཨ་ནི་ཅིག་འདིའི་གི་ཁུལ་གྱི་ཨ་ནི་ནང་ལོགས་ལ་ཡ་རྒྱ་ནག་གི་ལས་གཞི་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་ཨ་ནི་ཅིག་ཨ་རུ་ན་ཅལ་ཡོངས་སུ་རྫོགས་པ་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པའི་གི་དེ་འདྲས་ཀྱི་ད་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་གནད་དོན་འདི་གི་ཐོག་ལ་ཡ་ཨ་ནི་ཆུ་རགས་ལ་སོགས་པ་གི་གནད་དོན་ཤུགས་ཆེན་པོ་ཞེ་པོ་ཡོང་གི་ཡོད་རེད། དེའི་གི་ཨ་ནི་སྒང་ལ་ཡ་ཨ་ནི་ཨ་མི་རི་ཀ་གི་ད་ཅིག་རྒྱ་གར་ལ་ཡ་ཨ་ནི་ཕྱོགས་ཆེ་བའི་གི་རྣམ་པའི་གི་ཐོག་ནས་ཨ་ནི་རྒྱ་ནག་གི་ས་ཁུལ་འདི་ཚོའི་ནང་ལོགས་ལ་ཡ་ད་རྒྱ་སྐྱེད་རིང་ལུགས་སྤེལ་གྱི་ཡོད་ནའི་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་ད་ལས་གཞི་ག་རེ་བྱེད་ཀྱི་ཡོད་ནའི་འདི་ཚོ་ཚང་མ་ལོ་ཨ་ནི་ཅིག་ཁྲིམས་འགལ་ཡིན་པ་ཅིག་དང་། ཨ་ནི་ས་ཁུལ་འདི་ལ་ཡོད་པའི་གི་ད་གང་ལྟར་བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་ད་མེག་མོན་གྱི་ས་ཐིག་ལབ་ཡ་དེ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་གི་ཨ་ནི་ས་མཚམས་ཡིན་པ་འདི་འདྲའི་གི་གནད་དོན་ཐོག་ནས་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་ས་ཁུལ་ད་ག་རང་ཨ་ནི་ཅིག་རྒྱལ་སྤྱིའི་གི་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ནང་ལོགས་ལ་ཡ་ཨ་ནི་གླེང་སློང་བྱེད་ཀྱི་ད་བྱེད་ཡ་གི་བྱེད་བཞིན་པ་དང་ཨ་ནི་མ་འོངས་པ་ལ་ཡ་ཨ་ནི་བྱེད་ཀྱི་ཡོད་པ་གི་འདི་འདྲའི་གི་གནས་སྟངས་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། བྱས་ཙང་ད་ཅིག་ཆུ་མཛོད་ད་ཆུ་མཛོད་རང་རེད། ད་ཡིན་ནའི་འདི་ལས་ད་ཅིག་རྒྱ་ཆེ་བ་བསམ་བློ་བཏང་བ་ཡིན་པ་ཡིན་ན། ཨ་ནི་ད་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གླེང་སྟེགས་ནང་ལོགས་ལ་ཡ་ཨ་ནི་ས་ཁུལ་འདི་གི་གླེང་གཞི་སླེབས་ཀྱི་ཡོད་རེད། འདི་གནད་དོན་གལ་ཆེན་པོ་རེད་བསམ་གྱི་འདུག་ལགས། རེད། ད་ཨ་རིས་ངོ་རྒོལ་བྱས་ན་རེད། ཨ་རིས་སྐྱོན་བརྗོད་བྱས་ན་རེད། གང་ལྟར་རྒྱ་ནག་གི་ཁེ་ཕན་ན་ཐུག་པ་ཡིན་ན་རྒྱ་ནག་གི་དེ་ཉིད་ཁོ་རང་གི་ཁེ་ཕན་སྒྲུབ་ཀྱི་རེད། ཡིན་ན་ད་ཐུག་ས་དེ་རྒྱ་གར་དང་བང་ལ་དེ་ཤི་གཉིས་ཐུག་གི་ཡོད་རེད། གལ་སྲིད་རྒྱ་ནག་གི་དཔེ་ཆུ་མཛོད་དེ་བརྒྱབ་པ་ཡིན་ན་རྒྱ་གར་དང་བང་ལ་དེ་ཤི་གཉིས་ཀྱིས་འགོག་ཐུབ་ཡག་གི་ནུས་པ་ག་ཚོད་ཙམ་ཡོད་རེད། ཁོང་གཉིས་ཆ་ཅིག་ཁ་མཐུན་བྱས་ནས་རྒྱ་ནག་འགོག་གི་རེད་འགོག་གི་མ་རེད། དེ་ནས་ད་བོད་ཀྱི་ད་ཡར་ཀླུང་གཙང་པོ་རྒྱ་གར་བ་དེ་ཚོ་བྷྲ་མ་པུ་ཏྲ་ཟེར་ཡ་དེ་རྒྱ་གར་དང་བང་ལ་དེ་ཤི་གཉིས་ཡ་གནད་འགག་ཆེ་ཆུང་ག་ཚོད་ཙམ་རེད། ལགས་འོང་ལགས། ད་ལྟ་བང་ལ་དེ་ཤི་ད་ད་ག་ནང་བཞིན་གྱི་རྒྱ་གར་རེད། ཨ་ནི་འབྲུག་རེད། ཨ་ནི་བོད་དེ་ཚོ་ད་དེ་ཚོ་བར་དུ་ལ་ཡ་ཨ་ནི་ཆུ་གི་ཐོག་ནས་ད་ཅིག་འབྲེལ་བ་སླེབས་པ་དེ་ཨ་ནི་ད་ཅིག་ང་ཚོའི་བོད་ནང་ལ་ཡིན་ན་ཡར་ཀླུང་གཙང་པོ་བྱས་ནས་སྐད་ཆ་བཤད་ཀྱི་རེད་བ་ལགས། ད་ཨ་ནི་ད་འདི་རྒྱ་གར་ནང་རྒྱུག་སླེབས་དུས་ཙམ་པ་ལ་ཡ་བྷྲ་མ་པུ་ཏྲ་བྱས་ནས་སྐད་ཆ་བཤད་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་འདི་བང་ལ་དེ་ཤི་ནང་ལ་རྒྱུག་དུས་ཙམ་པ་ལ་ཡང་ཁོ་རང་ལ་མིང་གཞན་པ་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཡ་ད། ཆུ་འདི་དེ་ཡིན་པ་ཡིན་ན་ད་ལོ་རྒྱུས་ཀྱི་ད་ཅིག་ཡུན་རིང་ལྡན་པའི་གི་ཨ་ནི་ཆུ་བོ་ཅིག་ཆགས་བསྡད་ཡོད་རེད། ཆུ་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཁོར་ཡུག་རེད། ད་ག་ནང་བཞིན་གྱི་མི་རེད། རིག་གཞུང་རེད། མང་པོ་ཞེ་པོ་ཅིག་ད་ཅིག་དཔལ་ཡོན་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་འདི་ལ་ཡ་ཅིག་ཨ་ནི་ད་དོ་ཕོག་ཕྱིན་པ་ཡིན་པ་ཡིན་ན་འདི་ཅིག་ད་རྒྱ་མི་གི་བོད་ས་བཟུང་བ་གི་ད་རྣམ་པ་གཅིག་པུ་མ་ཡིན་པ་བྱས། འདི་གི་ཐོག་ནས་ད་ཅིག་འདི་གི་གཡས་གཡོན་གྱི་ལུང་པ་ཚང་མ་ལ་དོ་ཕོག་འགྲོ་གི་ཡོད་པ་དེ་རང་བཞིན་གྱི་ད་ཅིག་ཆགས་བསྡད་ཡོད་རེད། ད་གཉིས་པ་འདི་ལ་ཆ་བཞག་པ་ཡིན་པ་ཡིན་ན་ད་ ད་རིང་གི་ད་འཐབ་ཇུས་ཀྱི་བསམ་བློ་རིག་པ་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ད་མ་འོངས་པ་ལ་ཡ་ཨ་ནི་ཆུ་གི་དམག་རྒྱག་གི་རེད་ཟེར། ཆུ་དམག་རྒྱག་གི་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད་བ་ལ། ད་ཆུ་དམག་རྒྱག་གི་ཡོད་པའི་གི་རྣམ་པ་ཐོག་ནས་སྐད་ཆ་བཤད་དུས་ཙམ་པ་ལ་ད་ལྟའི་ཆ་ལ་ཡ་ཨ་ནི་རྒྱུད་གཅིག་པའི་ལམ་གཅིག་གི་ཐོག་ནས་ཨ་ནི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་འདི་ཨ་ནི་ལྷོ་ཨེ་ཤ་ཡ་ནང་ལོགས་ལ་ཡ་འདུག་བཞིན་སླེབས་ཀྱི་ཡོད་རེད། སླེབས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ལྷོ་ཨེ་ཤ་ཡ་འདི་ཨ་ནི་རྒྱ་ནག་ལ་ཆ་བཞག་པ་ཡིན་ན་ད་ཚོང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ས་ཁུལ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། སོ་སོ་སོ་སོའི་རྒྱལ་ཁབ་ཡིན་པ་ཡིན་ན་ད་རྒྱལ་ཁབ་ཀྱི་མངོན་འདོད་དང་རྒྱལ་ཁབ་ཀྱི་ད་ཅིག་ཨིན་ཇི་ནང་ཞུས་ན་national interest་ཞུ་དགོས་རེད་ལ། ད་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་དུས་ཙམ་པ་ལ་ཡ། འདི་national interest་འདི་ཨ་ནི་རྒྱ་ནག་གི་national interest་འདི་རྒྱལ་ཁབ་ཀྱི་མངོན་འདོད་འདི་ཨ་ནི་ལྷོ་ཨེ་ཤ་ཡ་ནང་ལོགས་ཀྱི་ལུང་པ་མང་པོ་ཅིག་གིས་ད་འདི་ལ་ཡ་རྡོག་རོལ་དང་དོ་ཕོག་ཏག་ཏག་མ་བརྩིས་པ་ཡིན་པ་ཡིན་ན་འདི་ལ་ཡ་སྟངས་འཛིན་བྱེད་ཡ་སྣ་སུན་སྤེལ་ཡ་གི་ཡང་ཅིག་གི་ཆུ་གི་ཐོག་ནས་ཨ་ནི་རྒྱ་ནག་གི་ལག་ཆ་བེད་སྤྱོད་བྱེད་ཀྱི་རེད་ཟེར་འདི་འདྲས་ཅིག་བཤད་མཁན་ཡོད་རེད། བྱས་ཙང་ད་ད་ལྟ་གི་འདིའི་ཐོག་ལ་ཡ་ཅིག་མི་མེད་ལུང་སྟོང་གི་ས་ཁུལ་བུ་སུ་དོག་པོ་འདི་འདྲས་ཅིག་ལ་ཡ་ཨ་ནི་རྒྱ་ནག་གིས་ཅིག་འགྲོ་སོང་ཆེན་པོ་བཏང་ནས་ཨ་ནི་ཆུ་མཛོད་རྒྱག་གི་ཡིན་ལབ་ཡ་འདི་ལ་ཡ་ཐབས་ཇུས་ད་ག་ནང་བཞིན་གྱི་དམག་དོན་གྱི་ཨ་ནི་རྒྱབ་ལྗོངས་ཀྱི་བསམ་བློ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དུས་ཙམ་པ་འདི་འདྲས་ཀྱི་ཐོག་ནས་ཨ་ནི་ད་ལྷོ་ཨེ་ཤ་ཡ་ནང་གི་རྒྱལ་ཁབ་དེ་ཚོ་ལ་ཡ་ད་ཅིག་སེམས་འཚབ་སླེབས་ཡ་དང་དོགས་པ་སླེབས་ཡ་ཅིག་སླེབས་ཀྱི་ཡོད་རེད་ལ། དེ་མ་གཏོགས་ཅིག་གི་ཤེས་མ་གཏོགས་ཅིག་འདི་ཡར་ཀླུང་གཙང་པོའི་ཐོག་ལ་ཡ་རྒྱ་ནག་གིས་ད་ཅིག་ཆུ་རགས་ད་རབ་དང་རིམ་པ་བརྒྱབ་ནས་ཨ་ནི་ཡང་ཆུ་རང་གི་ད་ཅིག་བབ་མ་བབ་ད་ཆུ་ཤུགས་ཆུང་རུ་འགྲོ་ཡ་གི་དེ་འདྲས་ཀྱི་ཐོག་ནས་ཡང་ཅིག་དོ་ཕོག་འགྲོ་གི་ཡོད་རེད་ཞུས་པ་ཡིན་ན་ཏན་ཏན་དོ་ཕོག་འགྲོ་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཅིག་གི་ཆུའི་བདག་དབང་རེད། ད་ག་ནང་བཞིན་གྱི་ཆུ་བེད་སྤྱོད་བཏང་མ་བཏང་གི་ཐོག་ནས་ཅིག་ཁྱོན་ཡོངས་ཀྱི་བསམ་བློ་བཏང་བ་ཡིན་པ་ཡིན་ན་ཡང་དེ་འདྲས་རང་ཅག་ཡིན་ན་བསམ་བསམ་གྱི་དེ་འདྲས་ཀྱི་ཡང་དོགས་སློང་གནང་མཁན་མང་པོ་ཞེ་དྲག་ཡོད་རེད་ལ། ད་དེ་ནས་ཧི་མ་ལ་ཡའི་ལྗོངས་ན་འབབ་ཀྱི་ཡོད་པའི་ཆུ་དེ་ཚོ་ཐོག་ཅིག་ད་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱེད་ཀྱི་ཡོད་པ་དེ་རྒྱ་ནག་གཅིག་པོ་མ་རེད། ཟླ་བ་གཅིག་གཉིས་གཅིག་གི་སྔོན་དེ་རྒྱ་གར་གཞུང་གིས་ཨ་ནི་ཨ་སྒོར་ཐེར་འབུམ་གཅིག་ཨ་སྒོར་དུང་ཕྱུར་10འི་འགྲོ་གྲོན་བཏང་ནས་ཨ་ནི་ཨ་རུ་ན་ཅལ་མངའ་སྡེའི་ནང་ཆུ་ཤུགས་གློག་ཁང་12་འཛུགས་སྐྲུན་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་གནས་ཚུལ་ཐོན་སོང་། དེ་ཚོ་ཅིག་བོད་ནས་འབབ་ཀྱི་ཡོད་པའི་ཆུ་དེ་ཚོ་སྒང་འཁེལ་གྱི་ཡོད་རེད་པས། ཡང་ཆུ་གཞན་པ་དེ་འདྲ་རེད། དེ་དང་ཨ་ནི་ད་བོད་ཀྱི་ས་མཚམས་ཨ་ནི་ཅིག་ད་རྒྱ་གར་གྱི་ཆུ་ཤུགས་གློག་ཁང་12་སུ་འཛུགས་སྐྲུན་བྱས་པ་ཡིན་ན་བོད་ནང་ལོགས་ལ་གནོད་སྐྱོན་འདྲ་མ་སོང་ན་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། ད་དེ་རྒྱ་གར་ནང་ལོགས་ལ་ཡ་ཆུ་འདི་འདྲའི་ད་ཅིག་ཆུ་ཤུགས་གློག་ཁང་འདི་འདྲའི་ད་མང་པོ་བཙུགས་ཡ་གི་འཆར་གཞི་ཅིག་ཡོད་རེད། ཁོ་ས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 ོ་གི་ད་དགོས་པ་དང་མཐུན་པའི་ཐོག་ནས་ཁོ་བཙུགས་ཤིང་བཙུགས་བསྡད་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བ་ལ། ད་འདི་གི་ཐོག་ནས་བོད་ནང་ལོགས་ལ་ཡ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་རེད་ལབ་ཡ་འདི་ལ་ཡ་ང་ཚོས་གི་ཚོད་དཔག་རྒྱབ་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད། ད་སྤྱི་བཏང་ནས་ད་ཅིག་ད་བོད་ཀྱི་ཆུ་འདི་ད་ཅིག་ལྷོ་ཨེ་ཤ་ཡ་ཆ་བཞག་པ་ཡིན་པ་ཡིན་ན། ད་ལྷོ་ཨེ་ཤ་ཡ་གི་མི་འབོར་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན། ད་1.9ད་ཅིག་བི་ལི་ཡན་1་དང་ཚེག་9་གི་ཨ་ནི་ལྷོ་ཨེ་ཤ་ཡ་གི་མི་འབོར་འདི་ཡིན་པ་ཡིན་ན། ད་བོད་ཀྱི་ཆུ་ལ་ཡ་ཨ་ནི་འདུག་ཅིང་བརྟེན་གྱི་ཡོད་རེད། ད་བོད་ཀྱི་ཆུ་ཆ་བཞག་ན་ཅིག་ཡར་ཀླུང་གཙང་པོ་གཅིག་པོ་མ་རེད། ད་ག་ནང་བཞིན་གྱི་ཨ་ནི་ཆུ་མང་པོ་ཞེ་པོ་ཅིག་ད་རྒྱ་གར་ནང་རྒྱུག་གི་ཡོད་རེད། པ་ཀི་སི་ཐན་ནང་རྒྱུག་གི་ཡོད་རེད། བལ་ཡུལ་ནང་རྒྱུག་གི་ཡོད་རེད། འབྲུག་ནང་རྒྱུག་གི་ཡོད་རེད། དེ་གཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་ཡ་ད་ཅིག་ཁྱེད་རང་གིས་གསུང་ཡ་ལ་ཡ་ཆུ་འདི་ག་ནས་སླེབས་ཀྱི་ཡོད་རེད་གསུང་ཡ་འདི། སྤྱིར་བཏང་ད་ཅིག་ད་འཕགས་བོད་ཀྱི་ས་མཚམས་འདི་ཨ་ནི་ཧི་མ་ལ་ཡ་གི་ཨ་ནི་ཅིག་རི་རྒྱུད་དང་འབྲེལ་བ་ཡོད་པའི་ཆ་ནས། ཨ་ནི་ཅིག་ཆུ་ཚང་མ་ལོ་ཨ་ནི་ཅིག་འདི་ཧི་མ་ལ་ཡ་གི་ཨ་ནི་རི་རྒྱུད་ཀྱི་ཐོག་ནས་མར་རྒྱུག་སླེབས་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་འདི་ཅིག་སྤྱིར་བཏང་ནས་ད་ཆུ་དང་ཨ་ནི་ཅིག་ཁོར་ཡུག་ལ་ཡ་ཨ་ནི་ཅིག་ས་མཚམས་སུ་དམིགས་བསལ་གང་ཡང་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཡ་ཆུ་འདི་ཆུང་ཀུ་འདི་རེད། ཆུ་འདི་ཆུང་ཀུ་འདི་དེ་གི་མ་རེད་ལབ་ཡ་དེ་ཅིག་ཨ་ནི་ད་ལྟའི་ཆ་ལ་ཡ་ང་རང་གི་ངོས་ནས་ཨ་ནི་བཤད་ཚོད་འདི་ཁག་པོ་རབ་ཅིག་ཆགས་ཀྱི་འདུག་ཡིན་ནའི་ཁྱོན་ཡོངས་ཀྱི་ད་གནད་དོན་འདི་ཆུང་ཀུ་ག་པར་ཐུག་མ་ཐུག་འདི་གནད་དོན་གྱི་ཆགས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ད་རིང་སང་གི་ང་ཚོ་གི་གནད་དོན་གླེང་ཡག་འདི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ལབ་ན། རྒྱ་དཀར་ནག་གཉིས་ཀྱི་རྩོད་རྙོག་འདི་འཕགས་བོད་ས་མཚམས་ལ་ཡ་ད་དུང་ཡང་ཨ་ནི་གནས་བསྡད་པ་དང་། མ་འོངས་པ་ལ་གནས་ཀྱི་ཡོད་པ་འདི་ཡོད་དུས་ཙམ་པ་ལ་ཡ། འདི་འདྲས་ཀྱི་ཐོག་ནས་ད་རི་རེད་ཆུ་རེད། ཨ་ནི་ཅིག་ས་ཆའི་མིང་བཏགས་ཡ་དང་དེ་ཚོ་ཚང་མ་ལོ་ཁོ་ཞར་དང་ཞོར་ལ་ཡ་ཨ་ནི་འདུག་བྱས་ནས་སླེབས་ཀྱི་ཡོད་རེད། ད་ཨིན་ཇི་ནང་ཞུས་པ་ཡིན་པ་ཡིན་ན་ད་strategy་ཞེས་ཞུ་གི་འདུག་ཁྱོན་ཡོངས་ཀྱི་ཐབས་ཇུས་འདི་ག་རེ་རེད་ཞུས་པ་ཡིན་པ་ན། ཐབས་ཇུས་ཀྱི་འགྲན་རྩོད་འདི་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་རྩོད་རྙོག་འདི་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་ཅིག་ཡན་ལག་གི་ཅིག་རྙོག་དྲ་ཆུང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 ་འདི་འདྲའི་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལོ་ད་ཆུ་རེད། ད་ག་ནང་བཞིན་རི་རེད། ས་ཆའི་མིང་བཏགས་ཡ་ད་དེ་ཚོ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ང་ཚོ་གི་ག་དུས་ཡིན་པ་ཡིན་ནའི་ལ་ཁྱོན་ཡོངས་ཀྱི་ཨ་ནི་ཅིག་གི་གནད་དོན་དང་ཅིག་རྙོག་དྲ་དེ་ག་འདྲས་བྱུང་ཡོད་པ་དང་། རྙོག་དྲ་དེ་ག་པར་ལྷག་ཡོད་པ་དང་། ལྷག་ས་ག་པར་ཡིན་པ་དང་། རྙོག་དྲ་དེ་སེལ་དགོས་ཡ་ལ་གནད་དོན་ག་རེ་ཡིན་པ་འདིའི་ཐོག་ལ་ཡ་ཨ་ནི་ཅིག་དགོངས་པ་འདྲ་བོ་བཞེས་པ་ཡིན་པ་ཡིན་ན་དགེ་མཚན་ཆེ་འདྲ་བོ་ཞིག་མཐོང་གི་འདུག་དེ་བྱེད་དུས་ཙམ་པ་ལ་ཡ་ད་གང་ལྟར་འཕགས་བོད་ས་མཚམས་ཐོག་ལ་ཡ་ད་ལྟ་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་མ་མཐུན་ས་གི་ད་གཙོ་བོ་དེ་ག་རེ་ལབ་ ལབ་ན་ལོ་རྒྱུས་ཀྱི་གནད་དོན་ལ་ཐུག་བསྡད་ཡོད་རེད། ལོ་རྒྱུས་ཀྱི་གནད་དོན་སྐད་ཆ་བཤད་དུས་ཙམ་པ་ལ་ཡ་དེ་འཕགས་བོད་ཀྱི་ས་མཚམས་ཆགས་བསྡད་ཡོད་རེད། ད་འཕགས་བོད་ས་མཚམས་དེ་དེ་རིང་སང་ཨ་ནི་རྒྱ་ནག་དང་རྒྱ་གར་གྱི་ས་མཚམས་ཡིན་ཟེར་ནས་བཤད་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་གི་ད་བདག་དབང་དང་རྩོད་རྙོག་དང་དེ་ག་རེ་རེད། དེ་གླེང་སློང་འདིའི་ནང་ལོགས་ལ་ཡ་ད་ཆུ་དང་རི་དང་དེ་ཚོ་ཚང་མ་སླེབས་ཀྱི་ཡོད་རེད། དེ་འདྲའི་རོགས་ཅིག་ཡིན་ས་རེད་ལ། རེད། ད་དེ་ཏན་ཏན་རེད། ད་ཧིན་བོད་ས་མཚམས་དེ་བཤད་ཡོང་དུས་སྔ་མ་ཡིན་ན་བོད་དང་རྒྱ་གར་ས་མཚམས་ལ་རྒྱ་དཀར་ནག་གི་ས་མཚམས་ཟེར་ཡོད་མ་རེད། ཡིན་ན་ད་ལྟ་རྒྱ་ནག་གི་ངོས་ནས་ཡིན་ན་ད་ཅིག་བོད་དང་རྒྱ་གར་གྱི་ས་མཚམས་ཀྱི་ས་ཆ་མང་པོ་ཅིག་གི་མིང་དེ་བསྒྱུར་ཡོང་གི་འདུག་རྒྱ་གར་གྱི་ཡིན་ན་ཅིག་དཔེ་དེ་ད་ས་ཆ་30་ཐམ་པ་མིང་དེ་བསྒྱུར་ནས་གསལ་བསྒྲགས་བྱེད་ཆོག་ཆོག་ཅིག་ཡོད་རེད་ཟེར་གསར་འགྱུར་ནང་ཐོན་སོང་། ད་གལ་སྲིད་རྒྱ་དཀར་ནག་གཉིས་ཆ་གི་ཨ་ནི་ཅིག་བོད་ཀྱི་ས་མཚམས་ཀྱི་ས་མིང་ཆུ་མིང་ཚང་མ་བསྒྱུར་ར་ཡིན་ན་ད་གནའ་སྔ་མོ་ནས་ཅིག་བོད་པ་ཚོ་གི་བཏགས་ཡོད་པའི་ཨ་ནི་ཅིག་ས་མིང་ཆུ་མིང་དེ་ཚོ་ཚང་མ་ད་བརླག་ཡག་གི་ཉེན་ཁ་ཅིག་མ་རེད་པས། ལགས་རེད་ལ། ད་ཕྱོགས་གཅིག་ནས་དེ་འདྲ་རེད། ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་ས་མིང་བསྒྱུར་རེད་ཆུ་མིང་བསྒྱུར་རེད་ཅེས་ལབ་པ་ཡིན་པ་ཡིན་ན་ཨ་ནི་ག་ནས་ག་བ་ལ་བསྒྱུར་རེད་ཅེས་ང་ཚོས་སྐད་ཆ་སླེབས་ཀྱི་རེད་བ་ལ། དེ་སླེབས་དུས་ཙམ་པ་ལ་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ད་ལྟ་ང་ཚོས་ཀྱི་ད་རྒྱ་གར་བྱང་ཤར་ཁུལ་གྱི་ད་ས་ཁུལ་མང་པོ་ཅིག་གི་ཨ་ནི་མིང་རྒྱ་གར་གྱི་ཚགས་པར་ཁག་ནང་ལོགས་ལ་ཡ་ས་མིང་བསྒྱུར་རེད་ཅེས་ནས་ཨིན་ཇི་ནང་ཞུས་པ་ཡིན་ན་renaming བྱས་ནས་ཞུ་གི་འདུག་བ་ལ། ཡིན་པ་ཡིན་ནའི་ད། ཅིག་ས་ཁུལ་ད་ག་རང་གི་ཨ་ནི་ཅིག་མི་ལ་སྐད་ཆ་དྲིས་པ་ཡིན་པ་ཡིན་ནའི་རེད། ས་ཁུལ་ད་ག་རང་གི་ད་ཅིག་རྒྱལ་རབས་ལོ་རྒྱུས་ཁག་ནང་བལྟས་པ་ཡིན་པ་ཡིན་ནའི་ད་ག་ནང་བཞིན་གྱི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཡིག་ཚགས་ཁག་ནང་བལྟས་པ་ཡིན་པ་ཡིན་ན་ཨ་ནི་ཅིག་དེ་ཚོ་ཚང་མ་ཅིག་ས་ཆའི་མིང་མང་པོ་ཅིག་ཨ་ནི་སྔོན་མ་ནས་ཡོད་བསྡད་པའི་གི་ཨ་ནི་ས་ཆ་ཆགས་བསྡད་ཡོད་རེད། ཨ་ནི་དེའི་བར་དུ་དེ་ལ་ཡ་ད་ཅིག་བདག་དབང་གི་རྩོད་རྙོག་གི་ཐོག་ནས་ཨ་ནི་ཅིག་སྐད་ཡིག་གཞན་པ་བེད་སྤྱོད་གཏང་གི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཐོག་མའི་གི་ཨ་ནི་ཅིག་མིང་གི་སྒྲ་དེ་ཨ་ནི་སྐད་ཡིག་གཞན་པ་ཅིག་ནང་བསྒྱུར་དུས་ཙམ་པ་ལ་ཡ་ཨ་ནི་འདི་སྒྲ་དེ་བསྡད་མ་བསྡད་ཀྱི་ཐོག་ནས་ཨ་ནི་དེ་རིང་སང་ང་ཚོ་གི་ད་མིང་བསྒྱུར་གི་འདུག་ལབ་ཡ་གི་གནད་དོན་དེ་ཆགས་ཀྱི་འདུག་ཡིན་པ་ཡིན་ན་མར་གཏིང་ཟབ་པོ་ཉམས་ཞིབ་བྱས་པ་ཡིན་པ་ཡིན་ན་ཨ་ནི་དེ་རིང་སང་གི་ཅིག་ཧི་མ་ལ་ཡ་ས་ཁུལ་ཁག་ལ་ཡ་མིང་ཡོད་པ་དེ་ཨ་ནི་གནའ་རབས་ནས་གནའ་སྔ་མོ་ནས་ཨ་ནི་ཡོད་བསྡད་པའི་མིང་དེ་འདྲས་ཆགས་བསྡད་ཤག་འདི་ཡང་ཅིག་གསལ་བཤད་ཞུ་ཡ་ཅིག་བྱས་རེད་བ། ད་ག་ནང་བཞིན་གྱི་ད་ཅིག་ཐབས་ཇུས་ཀྱི་ཐོག་ནས་ད་ཅིག་མིང་བསྒྱུར་ཡ་དང་མིང་གི་ཐོག་ནས་ཨ་ནི་མིང་བེད་སྤྱོད་བཏང་ནས་ཨ་ནི་ཅིག་ཅིག་ལ་ཡ་བདག་དབང་གི་འཐབ་རྩོད་བྱེད་ཡ་དང་འདི་ཚོ་ཡིན་པ་ཡིན་ན་ད་གནའ་སྔ་མོ་ནས་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་ད་དེ་རིང་སང་ཨ་ནི་རྒྱ་དཀར་ནག་གཉིས་ཀྱི་བར་དུ་འདི་ལ་ཡ་ད་ཅིག་ཆབ་སྲིད་ཀྱི་ཨ་ནི་འགྲན་རྩོད་ཆེན་པོ་ཅིག་གི་ཨ་ནི་རྩེད་འགྲན་ཆེན་པོ་ཅིག་གི་ད་ཡོད་པ་འདི་འདྲས་ཀྱི་རྣམ་པ་ཅིག་ཡོད་རེད། ད་རྩེད་འགྲན་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་རྩེད་ཆས་དང་མ་སོང་ནས་ད་གང་ལྟར་ས་ཆའི་མིང་བརྗེ་པོ་སློག་རེད་ལབ་ཀྱི་ཡོད་ནའི་རེད། ཨ་ནི་ས་ཆའི་སྤུ་གུ་ཡོད་རེད་ལབ་པ་ཡིན་པ་ཡིན་ནའི་རེད། ད་རིའི་སྒང་ལ་ཡ་ད་བདག་དབང་གི་རྩོད་རྙོག་ད་ད་ག་ནང་བཞིན་གྱི་ཆུ་འགོ་དེ་ག་ནས་བྱུང་རེད་བྱུང་མ་མྱོང་གི་འདི་འདྲས་ཀྱི་ད་གང་ལྟར་ཧི་མ་ལ་ཡའི་ས་ཁུལ་ནང་ལ་རྩོད་རྙོག་མང་པོ་ཞེ་པོ་ཡོད་རེད། ད་མདོར་བསྡུས་ནས་ཞུ་བ་ཡིན་པ་ཡིན་ན་ཅིག་ང་ཚོ་གི་ད་གནས་ཚུལ་དེ་ཚོ་ལ་ཡང་ང་ཚོ་གི་མར་དབྱེ་ཞིབ་བྱས་པ་ཡིན་པ་ཡིན་ན་ལོ་རྒྱུས་ལ་ཡང་ལྟ་ནས་ཨ་ནི་ས་གནས་ས་ཐོག་ལ་ཡང་ཨ་ནི་ས་ཆ་དེ་ཚོ་གི་མིང་ག་རེ་ལབ་ཀྱི་འདུག་ཨ་ནི་ལོ་རྒྱུས་ཀྱི་ཨ་ནི་ཡིག་ཚང་ནང་ལོགས་ལ་ཡང་ག་རེ་ལབ་ཀྱི་འདུག་དེ་ཚོ་ཅིག་བལྟས་པ་ཡིན་པ་ཡིན་ན་མ་གཏོགས་ཅིག་གི་གཞན་རྒྱལ་ཁབ་ཅིག་གིས་ཅིག་ཅིག་ལབ་ཀྱི་འདུག་ཕར་ཕྱོགས་ནས་ཅིག་ཅིག་ལབ་ཀྱི་ལབ་དུས་ཙམ་པ་ལ་ཡང་འདི་འདྲས་རང་ལ་ཡང་ང་ཚོ་མགོ་འཁོར་བ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་ཐུན་མོང་མ་ཡིན་པ་ཨ་ནི་ས་ཁུལ་ད་ག་རང་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་མིང་བཏགས་སྟངས་ཀྱི་རིག་གཞུང་དང་ཨ་ནི་མིང་བཏགས་སྟངས་ཀྱི་ཐོག་ནས་ཨ་ནི་ས་ཆ་གི་གནས་བབ་དང་དབྱེ་ཞིབ་མང་པོ་བྱོས་རེད། དེ་ཚོ་ཡང་ག་ལེ་ག་ལེ་བརླག་འགྲོ་ཡ་གི་ཉེན་ཁ་འདུག་ལ། རེད། ཏན་ཏན་རེད། ད་ང་ཚོ་རྦད་དེ་ལོ་རྒྱུས་ར་ད་རྦད་དེ་ལོ་རྒྱུས་ཀྱི་ནང་གི་མིང་དེ་འཛིན་དགོས་ཡ་དེ་གལ་ཆེན་པོ་རེད། ད་རྒྱ་དཀར་ནག་གཉིས་ཀྱི་ལོ་རྒྱུས་ཀྱི་མིང་དེ་ནག་བསུབ་ཅིག་ཡོང་པ་ཡིན་ན་ཨ་ནི་བོད་པ་ཚོ་ག་འདྲ་སེ་བྱེད་ཀྱི་ཡིན་པ་ད། ཐུག་ས་འགག་རྩ་དེ་དེ་ཐུག་གི་ཡོད་རེད་བ་ད། རེད་ལ། ད་ཅིག་ནག་བསུབ་བཏང་ཆོག་ཆོག་དེ་འདྲས་ད་གའི་དམིགས་བསལ་གྱི་ཡོད་མ་རེད་ལ། ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་གི་ང་ཚོ་གི་ད་ལྟ་དེ་རྩོད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཅིག་ཕྱོགས་གཅིག་ནས་འདི་རེད་ལབ་དགོས་རེད། ཕྱོགས་གཅིག་ནས་འདི་མ་རེད་བྱས་ནས་ཞུ་གི་ཡོད་རེད་ལ། ད་འདིའི་བར་དུ་འདི་ལ་ཆགས་བསྡད་དུས་ཙམ་པ་ད་ང་རང་ཚོའི་ངོས་ནས་གལ་ཆེ་ཤོས་ག་རེ་ལབ་ན་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་རྩོད་རྙོག་འདིའི་ནང་ལོགས་ལ་ཡ་བོད་ཀྱི་གནད་དོན་འདི་ད་ཅིག་ཡོད་ན་མེད་ན་ད་བོད་ཀྱི་གནད་དོན་འདི་གལ་ཆེན་པོ་གླེང་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན་ཆ་བཞག་ན་རྒྱ་གར་གྱི་ངོས་ནས་ཨ་ནི་ཅིག་འདི་གི་ཐོག་ལ་ཡ་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཨ་ནི་སོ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 ་གི་མངོན་འདོད་འདི་ཐོག་ནས་སྐད་ཆ་བཤད་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གི་སྐད་ཆ་བཤད་དུས་ཙམ་པ་ལ་ཡ་ད་ཁྱོད་མང་ཆེ་བ་ཅིག་འཁྱོག་བཤད་རེད། ཡིན་པ་ཡིན་ནའི་ལས་ད་སོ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 ་གི་མངོན་འདོད་སྒྲུབ་ཡ་ཆེད་དུ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནམ་དུས་རྒྱུན་དུ་ད་རྒྱ་གར་དང་རྒྱ་ནག་བར་དུ་ལ་ཡ་ད་ས་མཚམས་རྩོད་རྙོག་དང་འབྲེལ་བ་ཡོད་པའི་གི་ཐོག་ནས་སྐད་ཆ་རབ་དང་རིམ་པ་མང་པོ་བཤད་ཡོད་རེད། ད་ད་ལྟ་བར་དུ་ད་མཐོ་རིམ་དཔོན་རིགས་ཆ་བཞག་པ་ཡིན་པ་ཡིན་ན་23་དུ་ཆགས་བསྡད་ཡོད་རེད་ལ། ལགས་སོ། དེའི་ནང་ལོགས་ལ་ཡ་ད་བོད་ཀྱི་གནད་དོན་འདི་ད་གལ་ཆེན་པོ་ཡིན་པ་འདི་གླེང་ཡ་དེ་གལ་ཆེན་པོ་རེད་ཤག་ལ། ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ལྕེ་ཆུང་ཚེ་དབང་རྡོ་རྗེ་ལགས་རེད། ཚེ་དབང་རྡོ་རྗེ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།